ཡིན་ན་ཆར་བབས་སོང་། ཨོ། ཆར་པ་ཆེན་པོ་ཞེ་གི་ད་ཡིན་ན། ཨ་པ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 ། ཆར་པ་ཚང་མ་ནང་ལོགས་འཛུལ་འདུག་ས་ཚང་མ་རློན་པ་ཆགས་ཤག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་དགོང་དག་ང་ཚོ་དེ་ཆར་པ་ཤུགས་ཆེན་པོ་ཞེ་པོ་བབས་སོང་། ཨ་ནི་ཆར་པ་མཉམ་དུ་ལ་ལྷགས་པ་ཡང་ཤུགས་ཆེན་པོ་རྒྱག་བྱས་རོ། ང་ཚོ་ཕྱི་ལོགས་ཀྱི་བསྡད་ས་ཚང་མ་ལ་ནི་དེ་ཆར་པ་འཛུལ་བྱས་རློན་པ་ཆགས་སོང་། ད་ད་ལྟ་དེ་ཞོགས་པ་ཉི་མ་ཡག་པོ་ཤར་ཤག་ཨ་ནི་ཨ་མ་ང་གཉིས་དེ་རློན་པ་དེ་གའི་ཚང་མ་ཕྱི་ལོགས་ཉི་མ་ལ་བཀྲམ་བྱས། དམིགས་བསལ་གྱི་ས་ལ་སྲབ་གདན་ལྗང་གུ་ཞིག་འདུག་དེ་ནང་ལ་ད་ཆུ་ཡོད་འཁྱིལ་བསྡད་ཤག་རོ། ཨ་ནི་ཆུ་དེ་མ་བཏོན་ན་རོ། ཨ་ནི་དེ་ཁོ་རང་བཞག་བཞག་ན་ཨ་ནི་སྐམ་ཡས་ལ་དུས་ཚོད་མང་པོ་འགོར་ས་འདུག་ཨ་ནི་དེ་ཡི་ད་ཉི་མ་ཡག་པོ་ཤར་བའི་ཞོར་དེ་ལ་ཨ་ནི་ཕྱི་ལོགས་ལ་མར་ཅིག་བཀྲམ་བྱས་ནས་བསྡད་ཡོད་འདུག་ཨ་མ་ལ་བུ། ཨ་ཡ། ད་དེ་ལ་བུ་དེ་ཨ་སྒྲོལ་མ་ཡི་སྐྱག་ལས། ཨ་དངོས་གྲུབ་སྒྲོལ་མ་ཡ། ཁོ་ཚོ་ཚལ་ཞིང་ལ་བཏབ་ཡོད་ལ་ས་ཡག་པོ་དཔེ་སྐྱེས་ཤག་ད། ཝའོ། ཨོར་གེ་ནིག་ཤོག་བསྟན་ཆོས་ཨ་ད་ཁ་ལག་ཟ་ཤོག་བསྟན་འཛིན་ཤོག་ཞུ་གི་ཡ་ལ་ང་དུ་བེར་དུ་བོལ་གིན་འདུག་ད། ཡ་ཡག་པོ་ཤིང་གི། ཡ། ཞྭ་མོ་དཔེ་མེད་ཞྭ་མོ། ཞྭ་མོ་དཔེ་ག་ཞྭ་མོ་དཔེ་མེད། ད་རྒྱུག་ད་རྒྱུག་ད་རེས་ཞྭ་མོ་ནི་ག་ཡིན་ནོ། བའི། བསྟན་ཆོས་བའི། ཚུ་ད་ད་ཝེ། བའི་བའི། ཞྭ་མོ་ནི་ག་འདྲ་ནོ་སྐོ་ཨི་གི། ཨ་ཡ། ཡ་ད་དེ་ཚོས་ཤིག་ཆིན་ཆིན་ཚོས་ཤིག་ད་དེ། ཨོ་དེ་འབུ་ཟ་འགྲོ་ཤིག་འབུ་ཨི་ཁུང་པི་ས་ཤ་མ། འབུ་དེ་ཚོ་ཨི་ཁུང་གོ་རོ་ཚོས་ཤིག་པ་པེ་ཨ་ལེ། གང་ཁ་གང་སྟེ་བ་ཅིག་ལ་འབུ་ཟ་ཤ། ཁྱེད་རང་ཚོ་མ་ཟ་ན་ངས་ཟ་བ་ལ་ཡིན་ཟེར་འབུ་དེ་ཚོས། འབུ་དེ་འབུ་གྲོག་མ་ནག་པོ་ཆེན་པོ་བཞག་དེ་ཆིན་ཆིན་ཞིག་ཟེར། དེ་དང་ད་ཉི་མ་གཅིག་བཞག་ད། ད་ད་ཡོང་ས་མ་རེད། ད་ད་ང་ལ་ཆ་ཡིན་ཟེར་གོ། ག་རེ་དགོས་བསྟན་ཆོས། ཨའི་སི་ཀྲིམ་ད་དེ་ལ་འདུག་ད། འདི་དགོས། འདི་ག་རེ་ཕི་ལེ་ཝར་རེད་འདུག་སི་ཊོ་བེ་རི་རེད། ལག་པ་འཇུས་འདི་དགོས། འདི་དགོས། འདི་སི་ཊོ་བེ་རི་རེད། ཁྱི་འགྲོ་སི་ཏོག་ལ། फैमिली पैक वाला है बड़ा। ཡར་ལངས་འགྲོ། ཨ་དེ་ཤོད་ད། ཞིམ་པོ་དེ། དེ་དེ་དེ་གང་དེ། སློབ་གྲྭ་གྲོལ་ཡོད་དོ་ག་རེ་དགོས་ལེ། Cheers. སློབ་གྲྭ་གྲོལ་ཡོད་དོ་ཨའི་སི་ཀྲིམ་དགོས་ལ་ཁ་ཚང་ནས་གོ། ཟའོ་ཟའོ་སེམས་ཁྲལ་མ་བྱེད་ཨ། ཁ་ཚང་ནས་གོ་ཨའི་སི་ཀྲིམ་དགོས་ཨའི་སི་ཀྲིམ་དགོས་ལ། ཆམ་པ་རྒྱག་དུས་དོ་གོ། ད་ལྟ་ཆམ་པ་ཚང་མ་ཡག་པོ་དྲག་ཤག་ད་རིང་ཕྱི་ནས་ཅིག་སྤྲད་ཡིན་པ་ད། ད་ཡོད་ས་ནང་འགྲོ་ད། ཨོ་ཡོ་ཁ་ཡང་ཆུ། ད་རིང་ད་ཁོ་ལོ་དེར་ད་ཨའི་སི་ཀྲིམ་ར་ར། ཨོ་ད་ད་རིང་རྣམ་པ་ཚོ་ལ་སྐད་ཆ་གལ་ཆེན་པོ་ཞིག་བཤད་ཡོད། ཨ་ནི་ད་འདི་ག་རེ་སྐོར་ལ་རེད་ལབ་ན། ད་དེང་སང་སྤྱི་ཚོགས་ནང་ལ་ཨ་ནི་ག་ལབ་དགོས་རེད་ད། མ་ཡིན་འཁྲབ་བྱས་མི་ལ་མགོ་སྐོར་གཡོག་མ་རབས་བཤད་ནས་པེ་ཤ་རྐུ་མ་རྒྱག་མཁན་པེ་ཤ་འཕྲོག་མཁན་དེ་དཔེ་མང་པོ་འདུག་ཨ་ཡ། ང་ཚོ་ད་ཨིན་སྐད་ནང་ཞུས་པ་ན་སི་ཀེ་མར་ལབ་ཡོད་དོ། ད་སི་ཀེ་མར་དེ་ད་མགོ་སྐོར་གཡོག་མཁན་ཚོ་ཁ་པར་མཚམས་རེ་ཁ་པར་བཏང་ནས་མགོ་སྐོར་གཡོག་ཡ་འགྲོ་ད། མཚམས་རེ་ཨ་ནི་ང་ཚོ་ལ་ང་ཚོ་གི་ཁ་པར་ཨང་འདྲ་ལ་མེ་སེ་ཇི་འགྲོ་སླེབས་བྱས་ཨ་ནི་ཡང་དྲ་ཐག་འདི་བསྐུར་བྱས་རོ། དེ་འདྲའི་ནེམ་བཅུ་ནེམ་ནས་ཡང་ཅིག་དངུལ་མང་པོ་ཅིག་རྐུ་མ་རྒྱག་ཡ་འགྲོ་དང་ཡང་མིན་ན་ཅིག་OTP་འགྲོ་དང་གསང་ཚིག་ཡིན་འདྲ་འགྲོ་ཅིག་མ་ལབ་དགོས་རེད་ལབ་ནས་ཨེ་འདྲ་གང་ཅི་མ་ཅི་ད་མགོ་སྐོར་གཡོག་མཁན་དཔེ་མང་པོ་འདུག་ཡ། དེ་མ་རབས་བཤད་ནས་པེ་ཤ་འཕྲོག་མཁན་ནི་དཔེ་མང་པོ་འདུག་འོ་དེ་འདྲའི་སྒང་ལ་གཅིག་ཡིན་རོ། ད་དེའི་དམིགས་བསལ་དེ་དམིགས་བསལ་གྱི་སྦག་སྦག་དང་མོ་ཊ་ཡོད་མཁན་ཡོད་ཁོ་ཚོའི་ཆེད་དུ་རེད་ཤག་ར། ཨ་ནི་ད་དེ་ད་ག་ར་གནས་ཚུལ་དེ་སུ་ལ་བྱུང་ཤག་ལབ་ན་ཨ་ཅེ་བཀྲ་ཤིས་ལ་བྱུང་ཤག་ར་ཡ། ཨ་ནི་ཨ་ཅེ་བཀྲ་ཤིས་ལ་ག་རེ་བྱུང་ཤག་ལབ་ན། ཁ་སང་ཨ་བཀྲ་ཤིས་སྦག་སྦག་ཡོད་ར་ཡ། ཨ་ནི་ཨ་བཀྲ་ཤིས་བེ་ལ་ཀུ་པི་དེ་འོ་རེད། བེ་ལ་ཀུ་པི་ཡོད་དུས་སྐབས་སུ་ལ་ཨ་ནི་ཕ་ཡི་ད་བེ་ལ་ཀུ་པི་ད་ཀུ་ཤལ་ད་ཨ་ནི་ཀུ་ཤལ་ན་གར་ད་པི་ར་པ་ན་ལ་དུས་ད་ཁོང་ཚོ་ཧའི་ཝེ་འགྲོ་ཁྱེར་དུས་ཙམ་པ་ལ་ལམ་ཁ་མེན་དུ་ཁྱེར་གཙོ་བོ་དེ་ཁྱེར་དུས་སྐབས་སུ་ལ་CCTV་མང་པོ་ཡོད་ས་ར། དེ་ཨ་ནི་པུ་ལིས་ཀྱི་ཧ་ད་ཅ་ལན་བྱེད་ཀྱི་འདུག་ཨ་ནི་ཅིག་ཞྭ་མོ་གྱོན་མེད་ན་ད་ཡང་མོ་ཊ་བཏང་མཁན་ན་ཡང་དེ་པི་ཊི་དེ་བཏགས་མེད་ན་ར། སིཊ་བེལ་ཊི་དེ་བཏགས་མེད་ན་ཡང་ཅིག་ཉེས་ཆད་CCTV་བརྒྱུད་ནས་ཡང་ཉེས་ཆད་ཕོག་པའི་ད་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ས་ར་ཡ། ང་ཚོ་ད་ཀོ་ལི་གལ་འདྲ་བོ་ཡིན་པ་ཡིན་ན་ད་ད་ལྟ་དམིགས་བསལ་ཡོད་མ་རེད་ཡ། ཨ་ནི་ཅ་ལན་བྱེད་མཁན་འགྲོ་ཡ། ཡིན་ནའི་ཕ་ཡི་བེ་ལ་ཀུ་པི་འདྲ་བོ་ཡིན་ན་ཡོད་ར་ཡ། དེ་ཡོད་དུས་ཨ་ནི་ཨ་བཀྲ་ཤིས་ལ་སྦག་སྦག་ཡོད་ར། ཨ་ནི་ཨ་བཀྲ་ཤིས་ལ་མེ་སེ་ཇི་སླེབས་སོང་ཟེར་ར་ཡ། ཁ་པར་ཨང་གྲངས་ལ། ཨ་ནི་ཁྱེད་རང་ཚེ་རིང་འདི་ག་ཅིག་ལ་ཨ་ནི་སྦག་སྦག་བཏང་ནས་འགྲོ་ནས་ཁྱེད་རང་གིས་ཞྭ་མོ་གྱོན་མི་འདུག་ག་ལབ་རེད། སྦག་སྦག་བཏང་དུས་ཧེལ་མེ་ཊི་གྱོན་མི་འདུག་ཨ་ནི་འདི་ལ་ཁྱེད་རང་ཉེས་ཆད་སྒོར་མོ་500་ཕོག་ཤག་ལབ་ནས་ཡ། འོ་འདི་འདྲས་ཞིག་མེ་སེ་ཇི་སླེབས་འདུག་ཡ། ཨ་ནི་ཨ་བཀྲ་ཤིས་ནི་མང་ཆེ་རོ་ཅིག་ཞྭ་མོ་ཧེལ་མེ་ཊི་གྱོན་ནས་འགྲོ་གི་རེད་ཡ། ཨ་ནི་ག་དུས་ཡིན་ན་ཅིག་ཉི་མ་ཉི་མ་CCTV་མེད་དུས་སྐབས་སུ་ལས་ཞྭ་མོ་གྱོན་འགྲོ་ཡ་ག་ཁྲེལ་ཡོད་ད། ཨ་ནི་ད་དེང་སང་ད་CCTV་ག་ག་ས་ལ་འདུག་ལབ་ད། ཨ་ནི་འོ་འདི་ད་ག་འདྲས་ན་བསམ་ད་ཡ། ཨ་ནི་ཅོ་ཅོ་སྐལ་བཟང་ལ་ཕོན་བཏང་ཡིན་ཟེར་ར་ཡ། ཅོ་ཅོ་སྐལ་བཟང་ཨ་ནི་ང་ཨེ་འདྲས་ཅིག་སླེབས་ཀྱི་འདུག་ལབ་ད། མེ་སེ་ཇི་ནི་ཞྭ་མོ་གྱོན་མི་འདུག་ལབ་ནི། ཅོ་ཅོ་སྐལ་བཟང་གིས་འོ་དེང་སང་འདི་མི་མང་པོ་ཅིག་སླེབས་ཀྱི་འདུག་འདི་ཡ་མེད་བཏང་ན་ཁོ་རང་ཁོ་རང་བརླག་འགྲོ་གི་འདུག་ལབ་ཀྱི་འདུག་ཟེར་ར་ཡ། དེ་དེ་ཨ་ནི་ཅིག་ག་ལབ་རེད། འདི་ལ་ཡ་ལན་མ་བྱེད་པ་བྱེད་རོགས། འདི་མ་བྱེད་ན་ཨེ་འདྲས་གཅིག་གཉིས་གསུམ་འགྲོ་ཅིག་སླེབས་བསྡད་ཀྱི་འདུག་ཁ་པར་འདྲ་ལ་ཡ། ཁྱེད་རང་གཅིག་གཅིག་གཅིག་ཉེས་ཆད་ཕོག་ཤག་གཉིས་གཉིས་གཅིག་འདི་བཏང་མི་འདུག་ལ་ཉེས་ཆད་ཕོག་ཤག་ལབ་ནས་ཨེ་འདྲས་མེ་སེ་ཇི་སླེབས་ཀྱི་འདུག་ལབ་དོ་ཡ། ཨ་ནི་ཨ་བཀྲ་ཤིས་ཡ་མེད་བཏང་ནས་བཞག་བཞག་དོ། ཨ་འདི་རྗེས་ནས་ད་དགོང་དག་སྟེ་བ་ལ་ང་ཚོ་ཏིས་ལྷོད་ལྷོད་བྱས་སོང་པ་ལ་ཨ་བཀྲ་ཤིས་མེ་སེ་ཇི་འདི་ལྟ་ཡིན་ཟེར་ར་ཡ། མེ་སེ་ཇི་འདི་ལྟ་དུས་སྐབས་སུ་ལ་ཡོད་ཡ། ཚེ་རིང་འདི་ལ་ར་ཨ་ནི་ཁྱེད་རང་ཞྭ་མོ་གྱོན་མི་འདུག་ལབ་དོ། ཨ་ནི་ཚེ་རིང་འདི་ལ་བསམ་བློ་ཡོད་ད་ཡིན་ཟེར། འདི་ཉིན་མོ་འདི་ལ་ནི་ཕྱི་ལོགས་འགྲོ་མེད་ཟེར། སློབ་གྲྭ་ལ་ཁོ་རང་ཚོ་གཅིག་མཛད་སྒོ་འགྲོ་ཡིན་པ་ཡིན་ན་ག་དུས་ན་གཅིག་བཞིན་དྲན་པ་དཔེ་གསལ་པོ་འདུག་ཟེར། ཕྱི་ལོགས་མ་འགྲོ་ཡས་ཀྱི་དུས་ཚོད་བརྗོད་ར་འོང་འདི་རེད་དོ། ཅིག་སྦག་སྦག་ནི་ཕྱི་ལོགས་འགྲོ་ཡོད་མ་རེད། ཨ་ནི་སུ་ཡིས་ད་ཅ་ལན་ག་འདྲས་བྱས་ན་བསམ་ཡས་ཅིག་ད་ཚེ་རིང་འདི་ལ་ཡོད། ཨ་ནི་སྦག་སྦག་གི་ནམ་བར་ལྟ་ཡིན་ལ་ཟེར་ཡ། སྦག་སྦག་གི་ནམ་བར་དང་ཨ་ནི་སོ་སོ་ནང་ལ་ཡོད་རྒྱུ་སྦག་སྦག་ནམ་བར་དང་ཡ། ད་མེ་སེ་ཇི་ནང་ལ་སྦག་སྦག་ནམ་བར་བརྗོད་ར་འདི་གཉིས་ཁ་ཁ་རེད་ཤག་ལ་ཟེར་ཡ། ད་ཡོད་དུས་སྐབས་སུ་ལ་ཨ་ནི་འདི་འདི་རེད་ད། སི་ཀེམ་མར་རེད་ད། འདི་ད་སི་ཀེམ་དངུལ་འཕྲོག་ཡ་གི་རེད་ད། གལ་སྲིད་ད་ཁྱེད་རང་དྲ་རྒྱ་བརྒྱུད་ནས་སྒོར་མོ་500་ཉེས་ཆད་དེ་སྤྲད་ཀྱི་ད་འོང་དེ་སྤྲད་དགོས་རེད་ལབ་ནས་ཨ་ནི་འདི་སླེབས་ཡོད་ན་ར་ད་ཨ་ནི་ད་དྲ་ཐག་འདྲ་བོ་ཅིག་ལིང་ལབ་ཀྱི་ར། ང་ཚོ་ལིང་འདི་སླེབས་ཡོད་ན་འདི་ན་ནེམ་བྱས་ཨ་ནི་སོ་སོ་གི་ད་སྒོར་མོ་500་བྲིས་བྱས་ཨ་ནི་གསང་ཚིག་དེ་བྲིས་པ་ན་ཕལ་ཆེར་ཕལ་ཆེར་ད་སྒོར་མོ་500་ལྷག་འདྲ་བོ་ཅིག་རྐུ་མ་ཤོར་རེད་ཡ། འོ་དེ་འདྲའི་འདྲ་བོ་ཅིག་ཉེན་ཁ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། སྟབས་ཡག་ནི་ད་འདི་སྒང་ལ་ནི་ཡ་བྱེད་མི་འདུག་ཡ། འདི་སྒང་ལ་ཨ་བཀྲ་ཤིས་ཀྱི་སྦག་སྦག་གི་ནམ་བར་བརྗོད་ར། ད་ང་ཚོ་ད་སོ་སོ་མང་ཆེ་ང་ཚོ་སྦག་སྦག་ཉོ་དུས་སྐབས་སུ་ལ་ད་སོ་སོ་གི་ཁ་པར་ཨང་གྲངས་དེ་ཕ་གི་ལ་ནི་ཏིག་ར་རེ་ཇི་སི་ཊར་ནམ་བར་ལབ་ཀྱི་འདུག་འདི་སྒང་ལ་ཨ་ནི་ཅ་ལན་ག་བ་ག་བ་ཉེས་ཆད་ག་བ་ག་བ་ཕོག་མེད་ཚང་མ་དེང་སང་ཁ་པར་ཨང་གྲངས་བརྒྱུད་ནས་སླེབས་ཀྱི་འདུག་ང་ཚོ་ཡིན་ཤག་ཤག་བརྩི་གོ་ར་ཕ་ནས། ཨ་ནི་གཙོ་བོ་དེ་ད་སྦག་སྦག་དང་མོ་ཊ་དང་ག་རེ་ཡིན་པ་ཡིན་ན་ཨ་ནི་ཁ་རེ་ཡག་པོ་ཞིབ་འཇུག་བྱེད་གལ་ཆེན་པོ་རེད་དོ། སྦག་སྦག་ཨ་བཀྲ་ཤིས་ད་རླུང་རྟ་བརྒྱུད་ནས་ར་སྦག་སྦག་གི་ནམ་བར་དེ་ལྟ་ཐུབ་དོ། སྦག་སྦག་ནམ་བར་གཉིས་ཁ་ཁ་རེད་དོ། དེ་ཡིན་དུས་སྐབས་སུ་ལ་ཨ་ནི་ཨ་བཀྲ་ཤིས་ཀྱིས་ཨེ་འདྲ་ལབ་སོང་། ཨེ་འདྲ་ཨེ་འདྲ་བྱུང་སོང་ལབ་སོང་། ཨ་ནི་ཡོད་སྲིད་ཁྱོད་རང་ད་དེ་ག་ལ་མི་མང་པོ་ཅིག་ལ་ཨེ་འདྲ་མེ་སེ་ཇི་ད་ལྟ་སླེབས་བསྡད་ཡོད་ས་རེད་ལབ་སོང་ར་ཡ། ཨ་ནི་ད་ལྟ་ཅོ་ཅོ་སྐལ་བཟང་ལབ་དུས་ཙམ་པ་ལ་འོ་འདི་མི་མང་པོ་ཅིག་སླེབས་འདུག་འདི་ཡ་མེད་བཏང་ན་ཁོ་བརླག་འགྲོ་འདུག་ལབ་ཅོ། འོ་འདི་བརླག་ནས་མི་གཅིག་གཉིས་ཅིག་ཡ་མེད་བཏང་སྟེ་ཡང་མི་ཁ་ཤས་ཀྱིས་ནེམ་ནས་ཡང་དངུལ་འདི་རྐུ་མ་ཤོར་སྲིད་པ་ར་ཡ། འོ་འདི་ཡིན་དུས་སྐབས་སུ་ལ་ད་ཡུ་ཊུབ་བཟོས་ཤོར་ཅིག་ལ་ཨ་ནི་ཁྱེད་རང་འོ་འདི་ལབ་ཐུབ་ན་ཡང་མི་མང་པོ་ཅིག་ལ་ཕན་གྱི་རེད་ལབ་ས་ཡ། ངས་འོ་འདི་བསམ་སོང་། རྣམ་པ་ཚོ་ནི་གཟབ་གཟབ་གནང་རོགས་གནང་། ད་དེང་སང་དྲ་རྒྱ་བརྒྱུད་ནས་དངུལ་རྐུ་མ་རྒྱག་མཁན་དཔེ་མང་པོ་ད་ཆགས་བསྡད་འདུག་ད་དཀོན་མཆོག་གསུམ་ཐབས་ཤེས་འདྲ་མི་འདྲ་བཏང་གི་འདུག་ཁོང་ཚོ་དངུལ་རྐུ་མ་རྒྱག་ལ་ར། ད་ང་རང་ཚོ་ཏིས་ཅིག་གྲུང་བྱས་རེད་འདུག་ཏིས་ཅིག་ད་ག་ལ་བ་དེ་འདྲའི་མེ་སེ་ཇི་འདྲ་བོ་སླེབས། ཁ་པར་འདྲ་བརྒྱུད་ནས་མེ་སེ་ཇི་སླེབས་ན་རེད། ཁ་པར་སླེབས་ན་རེད། འདི་དྲ་ཐག་འདྲ་མི་འདྲ་འདི་བསྐུར་ན་རེད། ག་རེ་ཡིན་པ་ཡིན་ན་སོ་སོ་ངོས་ནས་ཞིབ་འཇུག་ཡག་པོ་བྱས། སོ་སོ་ངོས་ནས་ད་གང་གཟབ་གཟབ་བྱེད་དགོས་ཡ་ཞིག་རེད་དོ། སོ་སོ་དཀའ་ལས་རྒྱག་རྒྱུ་དེ་ནི་སྒོར་མོ་1་རྐུ་མ་ཤོར་ན་ཡང་ཕངས་པོ་ར་ཡ། འོ་དེ་ད་ཨ་ནི་འོ་དེ་ལ་ཡིན། ཨ་ནི་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། ཁོ་ང་གར་ཕྱིན་ནས་ཞུ་རུ་ཁོ་ཡ་ཡིན་ཕྱིན་ཅི། ཡ། ལགས་སེ། ཡ། ད་ཅི། ཁོ་དགོང་དག་ང་རྟག་པར་ཨ་འདྲའི་ཞབས་རྩེ་ཞུ་ཡི་གདོང་པ་སྤྲོད་ཅིག་ར། ཁོས་འཚང་ཁ་རྒྱག་ནི་འདྲ་བ་རེད་ཡ་ཡིན་གཅིག་མིན་གཅིག་ཝེ་འདི་མ་རེད་ད་ལྟ་འདི་ཝེ། འདི་སུ་གོ། འདི་མ་རེད་ལས་བསྟན་འཛིན། ད་ལྟ་འདི་སུ་གོ་ད་ནི། ཨ་མ་གདོང་པ་འདི་སྐམ་བྱོས་ད། ཀུ་ཅི་ཁྱོད་ཚུགས་ཤག་जहाँ से जमाना। ཨེ་ཨ་མ་འདྲ་མ་འདྲ། ཡ། ཡ། ད་པུར། ད་འདུག་ད་འདུག་ཨ་ནི་གོ་ཡོད་རེད་ཟེ། ག་ལེ་ག་ལེ་ཕྱིན་ཤག་ར། ཡོད་མ་ད་བས། ཡ། ཝ། དེ་དེ་ད། དེ་ད་ཝ། ཨ་མ་པོ་ཆེ། པོ་ཆེ་ད། སེམས་ཅན་ནང་གོ་ལ། འདི་ལ་ཡ་མ་རེད་ཁ་ནང་སེམས་ཅན་ནང་གོ་ལ། སེམས་ཅན། ལ་ད། ཨ་མ་དེ་ད་དེ་སེམས་ཅན། ནང་གོ། གཉིད་ཀྱི། ཨེ་འདི་ཕྱིན་ན་མི་ཚང་མ་གཉིད་ཚེ་གི་ད་ག་ལེ་ལ་གཉིད་ཀྱི། གཉིད་ཀྱི། ཨ་ཆུ།